ལོ་རྟགས་བརྒྱད་པ་ལུག །ཡིད་དུ་འོང་ཞིང་བརྟན་པོ་ཡིན། བྱམས་བརྩེ་ཡོད། བསམ་བློའི་ནུས་པ་ལྡན། ཕྱི་ཚུལ་དེ་དང་ནང་དུ་ནུས་པ་ལྡན་པའི་མི་ལ་ངོ་རྒོལ་བྱེད། རང་གི་བཟང་ཆ་རང་གིས་སྔོན་འགོག་བྱེད། སྡུག་རུས་ཡོད། མི་གཞན་པར་མགོ་སྐོར་གཏོང་བའི་ནུས་པ་ལྡན། རང་གཤིས་ལ་བཟང་ངན་གཉིས་ཡོད། བརྩེ་དུང་ཧ་ཅང་གི་གཙོ་བོ་བྱེད་ཅིང་འདིའི་ཕྱོགས་ལ་སྡུག་རུས་མེད། ལོ་ཇེ་ཆེར་སོང་བ་དང་བསྟུན་ནས་མཚན་སྙན་གྲགས་དང་རྒྱུ་འབྱོར་བ་སོགས་ཀྱང་དེ་བཞིན་འཕེལ། གཞོན་ནུའི་དུས་སུ་མི་ཆེན་དང་འཕྲད་ནས་རོགས་བྱས་ན་བྱ་བ་ཐམས་ཅད་བདེ་ལེགས་ངང་འགྲུབ། སྙིང་ནད་ཚབས་ཆེ། བྱ་བ་སྒྲུབ་སྐབས་དཔྱད་པ་བཏང་ནས་བསྒྲུབས་ན་ཧ་ཅང་བཟང་། ཡོས་ལུག་ཁྱི་གསུམ་གྲོགས་ལ་བཟང་། བྱ་བ། རི་མོ་བ། སྤྱི་གཉེར་བ། མཛེས་རྩལ་འགྲེམས་སྟོན་པ། ཐུགས་རྗེ་གནང་།